ལྷག་པར་ཁྲི་ལྡེ་གཙུག་བཙན་ནས་ཁྲི་རལ་པ་ཅན་བར་ཤིན་ཏུ་ཞིབ་པའི་གདུང་རབས་ལྔ་ཞེས་ཡོངས་སུ་གྲགས། དར་བའི་མཐའ་མ་རྒུད་པ་ནི་འཇིག་རྟེན་གྱི་ཆོས་ཉིད་དུ་གྲུབ་པ་ལྟར། རལ་པ་ཅན་གྱི་སྐུ་ཚེའི་སྨད་ཙམ་ནས་མཐའ་ཡི་སོ་ཁ་རྣམས་རིམ་བཞིན་ལྷོད། ཕོ་བྲང་ནང་དུའང་དབུ་གཡོ་ཤོག་ཁག་ཕན་ཚུན་བར་འགལ་ཟླ་ཇེ་ཆེར་ཕྱིན། མཐར་བློན་པོ་ཁག་ཅིག་གིས་ཁྲི་རལ་པ་ཅན་ར་བཟི་བའི་སྐབས་དང་བསྟུན་དབུ་ལྟག་རྒྱབ་ཏུ་བཅུག་ནས་བཀྲོངས། ཁྲི་རལ་པ་ཅན་ལ་སྲས་མེད་པས་གཅུང་པོ་དར་མ་འུ་དུམ་བཙན་ཁྲི་ལ་བཀོད་ཀྱང་། དར་མས་རྒྱལ་སྲིད་བསྐྱངས་ནས་ལོ་གཅིག་ལྷག་ལས་མ་སོང་བར་ལྷ་ལུང་དཔལ་གྱི་རྡོ་རྗེས་ལྐོག་མདའ་བརྒྱབ་ནས་བཀྲོངས། ཚུལ་དེས་བཙུན་མོ་གཉིས་ལ་སྲས་གཉིས་ཡོད་པ་རྒྱལ་སྲིད་ལ་རྩོད་དེ་འགལ་ཟླ་སྔར་བས་ཇེ་ཆེར་སོང་། སྲས་ཆེ་བ་འོད་སྲུང་ཁྲི་ལ་བཀོད་ཀྱང་རིང་པོ་མ་ཐོགས་པར་དབུ་གཡོ་འཁྲུགས་ནས་འོད་སྲུང་ཤོག་ཁག་ལ་ཕམ་ཉེས་ཚབས་ཆེན་ཁེལ། ཡར་ཀླུང་ཕྱོགས་སུ་བྲོས་ཏེ་ལོ་ཤས་གནས་ཐུབ་ཀྱང་མཐར། བློན་པོ་ཙེ་རུས་དུག་དྲངས་ནས་འོད་སྲུང་བཀྲོངས། འོད་སྲུང་གི་སྲས་དཔལ་འཁོར་བཙན་ནི་རང་ཕྱོགས་ལ་བློ་བ་དཀར་བའི་འབྲོ་དང་རྔོག་གི་ཤུགས་རྐྱེན་ཆེ་བའི་གཙང་ཕྱོགས་སུ་བྲོས། ཡུམ་བརྟན་ཕྱོགས་གཏོགས་ཀྱིས་འོད་སྲུང་གི་རྒྱུད་པ་རྣམས་དབུ་གཡོར་གཉིས་ནས་མཐར་སྐྲོད་གཏོང་ཐུབ་ནའང་། རང་ཉིད་ཀྱི་དབུ་གཡོར་གཉིས་ཀྱང་གཅིག་གྱུར་གྱི་དབང་བསྒྱུར་བྱེད་མ་ཐུབ་པར་བོད་ཡོངས་སིལ་བུར་འཐོར། སྤྱིར་དུས་སྐབས་དེ་ནི་བཙན་པོའི་རྒྱལ་ཁབ་རྙིང་པ་མང་པོ་ཞིག་འཐོར་ཞིག་དང་ཉམས་ཉེས་སུ་འགྲོ་བའི་དུས་ཡིན། སྐབས་དེར་ཤར་ན་རྒྱ་ནག་ཐང་རྒྱལ་རབས་ཀྱང་ཉམས་པའི་འགོ་བཙུགས་པ་དང་། བོད་སིལ་བུར་འཐོར་བའི་ལོ་ཤས་ཀྱི་རྗེས་ནས་སིལ་བུར་འཐོར་ཏེ་རྒྱལ་ཕྲན་ལྔ་དང་སིལ་མ་10་རུ་གྱུར། ལྷོ་རྒྱ་གར་ཆོས་ཀྱི་རྒྱལ་པོ་ཞེས་གྲགས་པ་ཡང་ཧར་ཤའི་རྒྱལ་རབས་མཇུག་རྫོགས་པ་ནས་རྒྱལ་པོ་ཆེན་པོ་སུ་ཡང་མ་བྱུང་བར་སིལ་བུར་འཐོར་བ་དང་། རྒྱ་གར་བྱང་ཕྱོགས་ཕལ་ཆེ་བ་རཱ་ཇ་པུ་ཏི་ཞེས་པས། མཁྱེན། རཱ་ཇ་པུ་ཏི་ནི་རྒྱལ་སྲས་སམ་དམག་འཐབ་དཔའ་བོ་ཞེས་པའི་གོ་དོན་ཡོད་འདུག། རཱ་ཇ་པུ་ཏི་ཞེས་པའི་རྒྱལ་ཕྲན་ཚོ་ཁག་མང་པོ་ཞིག་གིས་དབང་རིས་བཅད་བཟུང་གི་དབང་བསྒྱུར་བྱས། སྔོན་གྱི་བཙན་རྒྱལ་ཆེན་པོ་སྟག་གཟིག་གོང་མ་དང་རོ་མན་གོང་མ་རྣམས་ཀྱང་སྔ་རྗེས་སུ་ཉམས་རྒུད་ཕྱིན། འོན་ཀྱང་བོད་སྐད་དུ་གྲུ་གུ་དང་། རྒྱ་གར་སྐད་དུ་དུར་ཁ། ཨིན་སྐད་དུ་ཏར་ཀེ་ཞེས་འབོད་པའི་བོད་ནུབ་བྱང་གི་འབྲོག་སྡེ་རྣམས་གཞི་ནས་གཉིད་ལས་སད་འགོ་ཚུགས་ཏེ། ལྷོ་རྒྱ་གར་ཆོས་ཀྱི་རྒྱལ་ཁམས་དང་ནུབ་སྟག་གཟིག་གོང་མའི་རྒྱལ་ཁམས། བྱང་རོ་མན་གོང་མའི་རྒྱལ་ཁམས་རྣམས་ལ་ཕར་རྒོལ་གྱི་འགོ་བཙུགས། རྩ་བའི་དར་མས་སྲིད་དབང་བཟུང་བའི་སྐབས་ཙམ་ནས་རིམ་བཞིན་རྒྱ་གར་གྱི་ཆུ་མོ་གངྒཱའི་ཚུན་གྱི་ལྕགས་རི་ཅན་གྱི་གྲོང་ཁྱེར་180་རྣམས་ཕར་ཤོར་བ་དང་། རྒྱ་ནག་གི་མཁར་ཀ་ཅུ་ལ་སོགས་པ་མཁར་གྲོང་300་དང་ཐང་ཆབ་ཀྱི་ཁྲི་སྡེ་ལྔ་རྣམས་ཀྱང་རིམ་བཞིན་ཕྱིར་རྒྱ་ལ་ཤོར། རྒྱ་ཡི་ལོ་རྒྱུས་སུ་ཐོག་མར་ཐང་བོད་བར་དུ་ལེ་བར་9900་ཡོད། ཙུང་ཙུང་ནས་བཟུང་བོད་ལ་མཁར་གྲོང་300་ཤོར་ཡང་ཕྱིས་ཐང་གིས་ཐམས་ཅད་ཐོབ་ཅེས་དང་། ཐོབ་སྟངས་ཀྱང་དམག་མི་གཅིག་ཀྱང་མ་བཏང་ཞིང་གྲི་གཅིག་ལའང་ཁྲག་མ་འགོས་པར་ཐོབ་ཚུལ་བྲིས་ཡོད། དེ་ལྟར་མཐའ་ཡི་སོ་ཁ་རྣམས་ཤོར་དགོས་པའི་འཕྲལ་གྱི་རྒྱུ་རྐྱེན་གཙོ་བོ་གཅིག་ནི། སྐབས་དེར་རྒྱ་དང་གྲུ་གུའི་ས་མཚམས་སྲུང་མཁན་གྱི་བོད་ཀྱི་དམག་དཔོན་ཆེ་ཤོས། ཞང་ཁོ་ཞར་ནང་ལི་དང་ཞང་པེ་པེ་བཙན་བཞུར་གཉིས་ནང་འཛིང་བྱས་ནས་དམག་ས་ཡ་1་ལྷག་རྩ་མེད་ཕྱིན་པ་དེ་ཡིན། དེས་རྒྱ་ཡི་ས་མཚམས་རྣམས་འབད་རྩོལ་མི་དགོས་པར་སླར་རྒྱ་ལ་ཐོབ་པ་དང་། གྲུ་གུའི་ས་ཆ་རྣམས་ཀྱང་རྟ་རྔུལ་ཙམ་ཡང་རྒྱུག་མ་དགོས་པར་སླར་གྲུ་གུ་ལ་ཐོབ། དེ་སྔོན་རྒྱལ་ཁམས་ཧྲིལ་པོ་བོད་ཀྱི་ལག་འོག་ཏུ་ཡོད་པའི་བལ་ཡུལ་དང་བྲུ་ཤ་ལ་སོགས་པ་ཕྱོགས་ཀྱི་རྒྱལ་ཕྲན་མང་པོ་ཞིག་ནས། རང་བཞིན་གྱིས་ཁ་བྲལ་ནས་རང་བཙན་དུ་གྱུར། བོད་རྣལ་མ་རྣམས་ཀྱང་གཅིག་གི་འོག་ལ་གཅིག་མེད་པ་སིལ་བུར་འཐོར། སྐབས་དེར་དབུས་གཙང་ཕྱོགས་སུ་མཚོན་ན། བློན་པོ་ཉང་སྣང་གཉིས་ཀྱིས་གཞུ་སྙེ་མའི་གྲོང་བྱེ་མ་ཅན་དུ་ཕོ་བྲང་བརྩིགས་ཏེ་དབུར་དང་གཡས་རུའི་ས་ཁུལ་གང་འཚམ་ཞིག་ལ་དབང་བསྒྱུར། བློན་པོ་སྒྲོ་དང་རྨ་ཡིས་ཟ་དམ་དུ་ཕོ་བྲང་བརྩིགས་ཏེ་དབུ་རུའི་སྟོད་ཀྱི་འཕན་ཡུལ་ཕྱོགས་སུ་དབང་བསྒྱུར། བློན་པོ་མཆིམས་དང་ཚེ་སྤོང་གཉིས་ཀྱིས་སྣ་མོ་ཡར་མ་ལ་ཕོ་བྲང་བརྩིགས་ཏེ་གཡོ་རུའི་ཡར་ཀླུང་སྟོད་ཕྱོགས་ལ་དབང་བསྒྱུར། བློན་པོ་སྙི་བ་ཤུད་བུ་གཉིས་ཀྱིས་བྱ་ཚང་གླང་སྣ་ལ་ཕོ་བྲང་བརྩིགས་ཏེ་གཡོ་རུའི་ལྷོ་བྲག་ཕྱོགས་སུ་དབང་བསྒྱུར། བློན་པོ་ཁུ་སྙག་གཉིས་ཀྱིས། མཁྱེན། ས་ཉ་དང་སྙ་གི་ཞ་སྙག་དང་ས་ཉ་དང་སྙ་ག་ས་ཞ་སྙག། ག་ཉ་ག་ས་ཞ་སྙག་སོགས་འབྲི་སྲོལ་འདུག་པ་ལས་ཏུན་ཧོང་དང་མཐུན་པར་ག་ཉ་ག་ས་ཞ་སྙག་བྲིས། དོན་ནི་ལྟག་འོག་གི་ལྟག་གི་དོན་དང་འདྲ། བློན་པོ་ཁུ་སྙག་གཉིས་ཀྱིས། ཕུ་རྒྱུད་སྐྱོང་མཁར་ལ་ཕོ་བྲང་བརྩིགས་ཏེ་གཡོ་རུ་འཕྱོངས་རྒྱས་ཕྱོགས་སུ་དབང་བསྒྱུར། སྡེ་དཔོན་སེ་སྣའི་གཡུ་སྣེ་གཉིས་ཀྱིས་ལྷ་རི་བྲེ་སྣ་ལ་ཕོ་བྲང་བརྩིགས་ནས་ཀོང་པོའི་ཕྱོགས་སུ་དབང་བསྒྱུར། འོད་སྲུང་གི་སྲས་དཔལ་འཁོར་བཙན་དང་བློན་པོ་འབྲོ་སྐྱོགས་གཉིས་ཀྱིས་གྲོམ་པ་ལྷ་རྩེ་ལ་ཕོ་བྲང་བརྩིགས་ཏེ་གཙང་གི་རུ་ལག་ཕྱོགས་སུ་དབང་བསྒྱུར། བློན་པོ་འགོས་དང་ཁྱུང་པོ་དཔའ་ཚབ་རྣམས་ཀྱིས་ཤངས་དང་ཕོ་དཀར་ན་ཕོ་བྲང་བརྩིགས་ཏེ་གཙང་གཡས་རུའི་ཕྱོགས་སུ་དབང་བསྒྱུར། ཡུམ་བརྟན་གྱི་སྲས་ཁྲི་ལྡེ་མགོན་དང་བློན་པོ་སྦས་དང་སྣ་ནམ་གཉིས་ཀྱིས་ཕོ་བྲང་པོ་ཏཱ་ལར་རྟེན་གཞི་བྱས་ནས་ལྷ་ས་དང་བསམ་ཡས་ཕྱོགས་སུ་དབང་བསྒྱུར། ད་དུང་རྗེ་དགུ་དང་འཛིན་གསུམ། མཁན་དྲུག་རྫི་བདུན། ཁྲིམས་དཔོན་དང་ཚོང་དཔོན། རྔོན་དཔོན་དང་ཁྲི་དཔོན་ཁག་རུ་ཆེན་རེ་རེ་ལ་ཡུལ་དཔོན་16་རེ་ཡོད་པ་བསྡོམས་ན་64་ཡོད་པ་སོགས་ཀྱི་ནང་ནས་དབང་ཤུགས་ཆེ་ཙམ་ཡོད་པའི་རྫོང་དཔོན་ལྟ་བུ་རེ་རེས་ཀྱང་རང་རང་གི་ས་ན་རང་རང་རྒྱལ་པོ་ཡིན་པ་དྲིལ་བསྒྲགས་སོ།